བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་དེ། མདོ་ཁམས་རི་བོ་ཆེའམ་ཡུལ་ཤུལ་རི་བོ་ཆེ་དྲུག་པའི་སྒྲུབ་མཆོད་ཀྱི་ཚོགས་ཁྲོམ་དུས་ཆེན་ཆེན་མོ་དེ་ཡུལ་དངོས་ཚན་པ་ཞིག་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཚོགས་རེ་བྱས་ཡོད། དེ་ནི་དྲུག་པའི་སྒྲུབ་མཆོད་ཟེར་བ་དེ་ད། རི་བོ་ཆེ་དགོན་ཆེན་པོ་གཙུག་ལག་ཕྲེང་ཆེར་འཛམ་གླིང་རྒྱན་གཅིག་དགོན་པ་དེ། དེ་ནི་རྗེ་སངས་རྒྱས་དབོན་གྱིས་ཕྱག་བཏབ་ནས་ཆོས་རྗེ་ཨོ་རྒྱན་མགོན་པོ་གིས་ལེགས་པར་བྲིས་པའི་བཀའ་དྲིན་གཏང་རག་གི་དེ་ནི་དུས་ཆེན། རི་བོ་ཆེ་ལྷ་སྡེ་མི་སྡེ་ཡོངས་ཀྱི་དེ་ནི་རྟེན་འབྲེལ་གྱི་ཆེད་དུས་ཆེན་ཟེར་ན་རེད། དུས་ཆེན་དེ་དམིགས་བསལ་གྱི་དུས་ཆེན་ཟེར་ན་རེད། དེ་འདྲའི་ཅིག་ད་ལོ་700་ལྷག་ཙམ་གྱི་ལོ་རྒྱུས་བྱུང་བའི་དེ་ནི་དྲུག་པའི་སྒྲུབ་མཆོད་ཟེར་བ་དེ་ཆགས་ཀྱི་ཡོད་རེད། དེ་ནི་དྲུག་པའི་སྒྲུབ་མཆོད་ཀྱི་ཐོག་ནས་ཅིག་ཚོང་ཉོས་ན་རེད། བཙོང་ན་རེད། ག་རེ་བྱས་པ་ཡིན་ན་ཡང་དེ་ནི་ལོ་གཅིག་གི་ནང་ལ་ཡ་ཅིག་ད་བཀའ་བར་ཆད་སེལ་ཡ་དང་། དེ་ག་ནང་བཞིན་གྱི་ད་རི་བོ་ཆེ་རྒྱབ་རི་བདེ་མཆོག་ཕོ་བྲང་ལ་ཡ་དེ་ནི་ཚེས་པ་15་ཉིན་མོ་དེ་ནི་སྐོར་ར་ཅིག་བརྒྱབ་ནས་འགྲོ་ན་དེ་ནི་ནད་གདོན་སྡིག་སྒྲིབ་བཀའ་བར་ཆད་ཐམས་ཅད་སེལ་བ་དེ་འདྲའི་ཅིག་བཤད་སྲོལ་ཡོད་པ་བཞིན། དེ་ནི་ཅིག་རི་བོ་ཆེ་རེད། དེ་ནི་ད་འཛམ་གླིང་ཡུལ་གྲུ་ཟེར་ན་ད་ཧ་ལས་ཡག་གི་མི་འདི་མང་པོ་བྱས་དེང་སང་ད་ལོ་རྒྱུས་ཡུན་རིང་ལྡན་པའི་དྲུག་པའི་སྒྲུབ་མཆོད་ཁ་ལ་ཡ་དེ་ནི་འཛོམས་བསྡད་ཡ་དེ་ནི་ཡུལ་དངོས་ཚན་པ་དེ་རེད། དེ་ནི་ད་ལྟ་དེ་ནས་མར་འགྲོ་བསྡད་ཡ་དེ་དེ་ནི་འདྲ་ལྷུང་ཐང་ཆེན་པོ་དང་དེ་ནས་མར་ད་ཅིག་གྲུ་བོང་ཐང་གོ་ནས་བྱས་དེ་ནི་བླ་བའི་ཐང་། དེ་གཙུག་ལག་ཕྲེང་ཆེར་མ་དགོན་པ་དེ་ཡོད་དེ་ས་ཆ་བྱས། དེ་ནས་དེ་ནས་མར་ཆུ་ཅིག་འབབ་བསྡད་པ་དེ་དེ་ནས་རི་བོ་ཆེ་ད་སྟོད་སྤུ་རུ་ཁ་ནས་མར་འབབ་བྱས། དེ་ནི་འཛི་ཆུ་ཟེར་ནས་བཤད་ཀྱི་ཡོད་རེད། ད་ཆུ་འབབ་འོང་ས་དེ་རྣམ་པ་ལྷན་རྒྱས་གཟིགས་ཀྱི་འདུག་ཨ། དེ་ནི་ཅིག་ད་རི་བོ་ཆེ་ལ་མཚམས་མཚོན་པ་ཡིན་ན་ཕལ་ཆེར་ཆུ་ཆེན་པོ་གསུམ་བརྩིས་ན་འགྲིག་ས་རེད། དེ་ནི་ཤར་ཕྱོགས་སུ་ངོམ་ཆུའམ་སྐྱིད་ཆུ་ཟེར་ན་ཆུ་ཆེན་པོ་ཅིག་འབབ་ཀྱི་ཡོད་རེད། ད་ནུབ་ཕྱོགས་སུ་སྐད་ཆུ་ཟེར་ན་ཡང་ཆུ་ཆེན་པོ་ཅིག་འབབ་ཀྱི་ཡོད་རེད། དེ་འདྲའི་ཡིན་དུས་ཆུ་ཆེན་པོ་གསུམ་ད་ལུང་པ་དེ་ན་ཆུ་ཆེན་གསུམ་ཡོད་བསྡད་པའི་ས་ཆ་ཅིག་ཆགས་ཀྱི་ཡོད་རེད། དེ་ནི་དེ་ལ་ཡང་ཅིག་སངས་རྒྱས་དངོས་སུ་ཞབས་ཀྱིས་མ་བཅགས་ན་ཡང་དེ་ནི་ཞབས་རྗེས་མཇལ་རྒྱུ་ཡོད་བསྡད་པ་དང་བ་དན་འཁྲུངས་ཟེར་ཡ་ཆུ་མིག་རྩྭ་མཆོག་ཟེར་ཡ་ད་དེ་ཚོ་ལ་ཡང་གནས་ཁྱད་པར་ཅན་ཧ་ལས་ཡག་གི་ད་རྒྱབ་རི་གི་སྐོར་ར་རྒྱག་ནས་འགྲོ་ས་ལ་གནས་སྟངས་མང་པོ་ཡོད་བསྡད་པ། ད་དེ་དག་གི་ཐོག་ལ་ཡ་ད་དགོན་པ་གི་ཟུར་གྱི་སྡེ་གི་རྟེན་འབྲེལ་མཚོན་རྫས་ཀྱི་དེ་ནི་བྲོ་དང་གླུ་གཞས་ཞབས་བྲོ་དེ་ཚོ་མང་པོ་གནང་སྲོལ་ཡོད་པ། དེ་འདྲའི་ཅིག་རེད། དེ་ནི་རྩ་བའི་ཅིག་ཉི་མ་བཞི་ལྔ་ཅིག་ལ་ཡ་ད་ཚོང་ཁྲོམ་དང་མཛད་སྒོ་དང་ད་ཅིག་གླུ་གཞས་ཞབས་བྲོ་རྟ་རྒྱུག་ཡ་ཤེ་རྡོ་སྤུངས་ཡ་ཐག་པ་སྒུག་ཡ་ད་རྩེད་མོ་རིགས་འདྲ་མི་འདྲ་ཕུན་སུམ་ཚོགས་པ་དེ་འདྲའི་དེ་ནི་གནང་སྲོལ་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནི་རྣམ་པ་ལྷན་རྒྱས་ཀྱིས་ཐུགས་སྤྲོ་བའི་ངང་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ། ནམ་མཁའི་སྐར་ཚོགས་ཐང་ལ་འཕེན་པ་འདྲ་བའི་ད་སྒྲ་དང་གར་བོད་རང་གི་ཁྱད་ཆོས། དེ་ནི་ཕུན་སུམ་ཚོགས་འདུག་པ་འདི་ནི་རི་བོ་ཆེ་ཚོང་འདུས་ཀྱི་སྒྲུབ་མཆོད་ཆེན་པོ་དེ་ནི་ལོ་ངོ་700་800་གི་ཡར་སྔོན་ལ་དེ་ནི་ལོ་རྒྱུས་ཡུན་རིང་ལྡན་པའི་དེ་འདྲའི་གནའ་རབས་ཀྱི་ཚོང་འདུས་ཀྱི་སྒྲུབ་མཆོད་ཆེན་པོ་དེ་རེད་འདུག་དེ་ནི་འདི་ན་ནི་ད་སྙན་མོ་གླུ་ལ་རང་དབང་ཐོབ་པའི་དེ་ནི་གླུ་བ་ལ་མོ་མང་པོ་ཡིན་འདུག་ལ། སྟངས་སྟབས་བྲོ་ཡི་སྒྱུ་རྩལ་ལ་རང་དབང་ཐོབ་པའི་ན་གཞོན་ཕོ་མོ་མང་པོ་ཅིག་འདུག་འདི་ན་ཚོང་འདུས་ཀྱི་སྒྲུབ་མཆོད་ཆེན་པོ་འདི་ནི་རྒྱ་དང་བོད། བོད་མདོ་དབུས་ཁམས་གསུམ་དུ་མ་ཚད་པའི་རྒྱ་ཕྱི་ནང་ལ་སོགས་པ་གི་དེ་ནས་གཟི་དང་བྱུ་རུ་ཆང་དང་སྤོས་ཤེལ་ལ་སོགས་པ་མ་ཚད་པའི་གསེར་དངུལ། དེ་ནས་གདུང་ཆ་འདྲ་མི་འདྲ་རེད། དེ་ནས་འབུལ་རྫས་ཡོང་གསུམ། དེ་ནས་བོད་རང་གི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་སོགས་པ་ཚོང་འབྲེལ་མང་པོ་མང་པོ་ད་འདི་ན་ཡོད་རེད། དེ་ནས་དེ་ཡོད་པ་ཙམ་མ་ཚད་པའི་འདི་ནི། དེ་ནས་ཚོང་བ་ཚང་མ་ཡོངས་སུ་རྫོགས་པ་དེ་ད་ཕར་ཅ་ལག་བཙོང་དགོས་དོན་འགྲོ་ཡིན་ན་དེ་ནས་ལམ་སང་སྨོན་ལམ་བཏབ་ཡོད་པའི་ས་ཁྱད་པར་ཅན་ཕར་ཚོང་བསྡུ་བ། དེ་ནས་ཚུར་སྒྲུབ་བསྡུ་བའི་དཔལ་འབྱོར་འགྲོ་ཡིན་ན་དེ་ནས་ཅི་བཟོ་གི་འདུག་དེ་འདྲའི་འགྲུབ་སླ་མོ་ས། དེ་ནས་ཚུར་འགྲུབ་སླ་མོ་དེ་འདྲའི་སྟབས་བདེ་པོ་ཅིག་ཡོད་རེད། དེ་ནས་མ་ཚད་པའི་ཆ་ཚུགས་དང་འདི་ན་ཡོང་མི་ཚང་མ་ཡོངས་སུ་རྫོགས་པ་དེ་དེ་ནས་སྨོན་ལམ་བཏབ་ཡོད་པའི་ས་ཁྱད་པར་ཅན་ཡོང་འདུག་རེད། དེ་ནས་འདི་ན་ཅི་ལ་ཅི་འདུག་གང་ལ་གང་འདུག་དེ་དེ་ནས་འགྲུབ་པའི་ས་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་རེད་འདུག་རེད། ཨོ་ཡ། ཁྱེད་རྣམ་པ་ཐམས་ཅད་ཁམས་བཟང་།